ནི་བཅོམ་ལྡན་འདས་དགེ་སློང་དག་གང་ཡིན་གྱི་ཁྱེད་རྣམས་ཀྱིས་གསལ་ཤིང་ལྟ་བུའི་ཟས་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་བའི་དུས་ཀྱང་ཞེས་གསུངས་འདུག་ཨ། གསུངས་འདུག་ཨ། ད་དེ་གལ་ཆེན་པོ་བརྩི་གི་ཡོད་ད། དེ་ནི་བསླབ་བྱ་ནང་བཞིན་ག་རེ་བྱས་ཡིན་ཟེར་ན། སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་སྟོན་པ་ཁོ་རང་ལ་དད་པ་དང་ཨ་ནི་ག་རེ་ཡོད། དད་པ་དང་དག་སྣང་དང་གུས་པ་ཡོད་པའི་རྒྱུ་མཚན་གྱིས་སྟོན་པའི་གསུང་ཚང་མ་ག་རེ་ཁས་ལེན་མ་བྱས་ཟེར། སྟོན་པའི་གསུང་ཁོ་རང་ལ་བརྟག་དཔྱད་ཀྱིས་ཞིབ་འཇུག་བྱས། ཨ་ནི་གསུང་དེ་དོན་དག་དེ་གནས་ལུགས་དང་ལྡན་པ་རྒྱུ་མཚན་ཡོད་པ་རེད་ན་ཁྱེད་རང་ཚོ་ག་རེ་ཁས་ལེན། དེ་མེད་ན་ང་ལ་ཅིག་དད་པ་དང་གུས་པ་ཡོད་པའི་རྒྱུ་མཚན་གྱིས་ནི་ག་རེ་ཁས་མ་ལེན་ཟེར་བསླབ་བྱ་རྒྱག་རེད། དེ་བསླབ་བྱ་རྒྱག་མཁན་དེ་ད་ནང་པ་སངས་རྒྱས་པའི་བསྟན་པ་གཅིག་པོ་མ་གཏོགས་འཛམ་གླིང་རྩ་ཡི་གོ་ལའི་སྟེང་གི་ཆོས་བརྒྱུད་གཞན་དང་གཞན་གྱི་ནང་བླ་མ་དེ་གཅིག་གིས་ངས་སྐད་ཆ་བཤད་ས་ལ་བརྟག་དཔྱད་ཞིབ་འཇུག་བྱས། རེད་འདུག་ན་ཁས་ལེན། རེད་མི་འདུག་ཁས་ལེན་གི་ཡོད་མ་རེད་ཟེར། ཕལ་ཆེར་ཆོས་བརྒྱུད་ཀྱི་གཞན་པའི་ནང་ལ་དེ་བསླབ་བྱ་དེ་ཚོ་རྒྱག་གི་ཡོད་ས་མ་རེད་ད། རེད་བ། དེ་བསླབ་བྱ་རྒྱག་མཁན་དེ་ནང་པའི་བསྟན་པ་ཉག་གཅིག་ཡིན་ས་རེད་བ། དེ་བསྟན་པ་བཅོམ་ལྡན་འདས་ཁོ་རང་བདུད་རྩི་ཡོད་རེད་བ། ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་ནས། ཨ་ནི་གནས་མི་ཁྲོ་བ་མེད་པར་གཏན་ལ་ཕབ་ཡོད་ཙང་བརྟག་དཔྱད་བྱེད་ཤོག་ཟེར་ནས་ཁོ་རང་བདུད་རྩི་ཡོད་རེད་བ། རེད། དེ་བདག་ཅག་གི་བསྟན་པ་ཁྱད་པར་དུ་འཕགས་པའི་ཕར་ཕྱིན་བརྩི་གི་ཡོད་ད། ད་བརྟག་དཔྱད་བྱེད་སྟངས་དེ་ལ་རིམ་པ་གསུམ་བརྩི་རེད་བ། བརྟག་དཔྱད་བྱེད་སྟངས་དེ། རེད་བ། བརྟག་དཔྱད་བྱེད་སྟངས་དེ་ལ་སྤྱིར་བཏང་གི་བཞག་བྱ་དེ་ལ་མཐོང་བ་ངེས་འབྱིན་ག་ཅུང་ཟད་ཁུངས་སྐྱེལ་ཤིན་ཏུ་ཁུངས་སྐྱེལ་ཟེར་གནད་དོན་གསུམ་ཡོད་རེད་བ། རེད། དེ་ནས་སྟོན་པའི་གི་གསུང་དེ་ལ་མཐོང་བ་ངེས་འབྱིན་བསྟན་པའི་གི་ཆ་ལ་མངོན་སུམ་ཚད་མའི་གི་གནད་འདུས་ནས་རེད། བརྟག་དཔྱད་དང་། ཅུང་ཟད་ཁུངས་སྐྱེལ་བསྟན་པའི་རིགས་ལ་སྙིང་སྟོབས་རྒྱས་པའི་གི་གནས་པ་བར་གྱི་འཇུག་པའི་ཞིབ་འཇུག་ཅིག་རེད་བ། བཞག་བྱ་ཤིན་ཏུ་ཁུངས་སྐྱེལ་བསྟན་པའི་རིགས་ལ་ཨ་ནི་ག་ཡིད་ཀྱི་ལུས། ཡིད་ཆེས་ཀྱི་ད་ལུང་བསྟན་གྱི་གནས་པ་ཡིན་འདུག་མི་འདུག་དེ་དེ་འདྲའི་དཔྱད་པ་གསུམ་བཏང་ནས་ཨ་ནི་དཔྱད་པ་གསུམ་གྱི་གནས་པ་མ་མཐོང་ན་ཨ་ནི་ག་ཁས་ལེན་ན་འགྲིག་གི་རེད་ཟེར་ལ་རེད་བ། ད་དེའི་དཔེ་ན་དེ་ལ་བསྲེག་བཅད་བརྡར་ཟེར་ནས་དཔེ་གསུམ་བཀོད་འདུག་བ། བསྲེག་ཨ་ནི་ག་བཅད་ཨ་ནི་ག་བརྡར། བསྲེག་ལ་བསྲེག་དེ་བསྲེག་ཕུད་ཚེ་ཉོ་ཚུལ། ཧ་ཅང་གི་གསེར་ལ་ལྟ་མཁན་པའི་གི་མི་དེ་གི་གསེར་དེ་རྫུན་མ་ཡིན་ན་གསེར་དེ་དངོས་གནས་གི་སྤུས་དག་པོ་ཡིན་མིན་བརྟག་དཔྱད་གཏོང་སྟངས་ལ་རིམ་པ་གསུམ་ཡིན་ཞིང་ག་རེད་བ། ཨ་ནི་གསེར་ཟེར་གི་འདུག་བ། དང་པོ་ག་རེ། གསེར་དེ་ཕྱི་ལོགས་གི་རྫུན་མ་ཡིན་མིན་དེ་གསེར་དེ་མེ་ལ་བསྲེགས་བཞག་ན་ཨ་ནི་ག་ཧ་གོ་ཡོད་ས་རེད་བ། གསེར་ཟེར་ཁོ་རང་ག་ལ་བསྲེགས། མེ་ལ་བསྲེགས། མེ་ལ་ཕར་མེ་སྲེག་བཏང་བཞག་ན་ཨ་ནི་གསེར་དེ་ཕྱི་ལོགས་ལ། གསེར་དེ་ཕྱི་ལོགས་ལ་རྫུན་མ་ཡིན་མིན་དེ་མེ་ལ་བསྲེགས་བཞག་ན་ཨ་ནི་དེ་ལ་ཧ་གོ་དེ་ཤེས་ས་རེད་བ། མེ་ལ་བསྲེགས་པ་དང་པོ། དེ་གི་ཕྱི་ལོགས་ཀྱི་རྐྱེན་རགས་པ་དེ། རྐྱེན་ལ་གསེར་ལ་རྫུན་མ་རགས་པ་དེ་ཕྱི་ལོགས་ལ་ཡན་ཆད་དེ་ཧ་གོ་ཡོད། གསེར་ཕྱི་ལོགས། དེ་གི་གསེར་ཁོ་རང་ནང་ལོགས་ལ་ག་འདྲའི་ཧ་གོ་མ་རེད་བ། ནང་ལོགས་ལ་ཧ་མི་གོ་ཡོད་ཙང་ནང་ལོགས་ལ་རྐྱེན་རྫུན་མ་རེད་མི་འདུག་དེ་དག་པོ་རེད་མི་འདུག་ད་རེད་མར་བཅད་དགོས་རེད། གསེར་མར་བཅད། གསེར་བཅད་བཞག་ན་ཨ་ནི་ནང་ལ་རྫུན་མ་རེད་མ་ཧ་གོ་གི་རེད། རེད་བ། ཨ་ནི་ག་རེ་ཡོང་། ད་ཐ་མ་དེ་བཅད་ཚར་ན་ཡང་རེད་བ། ད་དེ་ཡང་གསེར་དངོས་གནས་ཡིན་མིན་ཡིན་དེ་པས། ཐ་མའི་གི་ཞིབ་འཇུག་བཟོ་རེད་ད་བརྡར་དགོས་རེད་ཟེར་གི་འདུག་གསེར་བརྡར། གསེར་བརྡར་ས་ཞིག་རྡོ་ཁུ་ཆུ་མི་ཆུ་བརྡར་ཡིན་མིན་གསེར་བརྡར་ས་རྡོ་གཞན་པ་ཞིག་ཡིན་ཤེས་གི་འདུག་རྡོ། དཔེ་ཆ་ཁ་ཤས་ནང་རྡོ་དཀར་ཆུ་དཀར་ན་ཟེར་གི་འདུག་དེར་ག་རེ་ཟེར། རྡོ་དཀར་ཆུ་དཀར་ན་ཟེར། རེད་བ། རྡོ་དཀར་ཆུ་དཀར། རེད་བ། དེ་རྡོ་དཀར་ཆུ་དཀར་ཟེར་དེ་ལ་བརྡར་བཞག་ན། ཨ་ནི་གསེར་དེ་དེ་བརྡར་ནས་གསེར་ལ་རང་མ་འདྲ་བ་ཞིག་བ་ཞིག་ཤེས། ད་དེ་ནང་བཞིན། མཐོང་བ་ངེས་འབྱིན་བསྟན་པའི་ཆ་ལ་ཨ་ནི་ག་རེ། མངོན་སུམ་ཚད་མའི་གནས་མི་གནས། ཅུང་ཟད་ཁུངས་སྐྱེལ་བསྟན་པའི་ཆ་ལ་སྙིང་སྟོབས་རྒྱས་པའི་གནས་མི་གནས། ཤིན་ཏུ་ཁུངས་སྐྱེལ་བསྟན་པའི་ཆ་ལ་ཨ་ནི་ལུང་ཚིག་རང་ཚིག་ངག་ཤེས་དང་དངོས་ཤུགས་འགལ་བ། དེ་དག་གི་གནས་མིན་ཡིན་མིན་ཐམས་ཅད་དུ་ཨ་ནི་གནས་པ་མ་མཐོང་ན། ཨ་ནི་ཁས་ལེན་ན་འགྲིག་གི་རེད་ཟེར་ལ་རེད་བ། ཨེ་རེད། མ་གཏོགས་ཨ་ནི་ང་ལ་དད་པ་དག་སྣང་ཡོད་པའི་རྒྱུ་མཚན་གྱིས་ནི་ག་རེ། ཁས་མ་ལེན་མི་དགོས་ཟེར་ལ་བྱེད་རྒྱུ་རེད་བ། ད་སྟོན་པ་ཁོ་རང་ལ་དད་པ་དག་སྣང་ཡོད་པའི་རྒྱུ་མཚན་གྱིས་ཁས་ལེན་བཞག་ན་ཨ་ནི་དོ་ཚུགས་ཉེན་ཁ་ཚ་བོ་ཆགས་འགྲོ་གི་རེད། ག་རེ་ཟེར་ན་སྟོན་པ་བཅོམ་ལྡན་འདས་ཀྱིས་སྐབས་འགའ་ལ་ག་རེ་གསུངས་རེད། ཕ་དུ་མ་བསད་བྱ་ཡིན་གསུངས་རེད་བ། ཡང་ན་སྐབས་འགའ་ལ་ཡང་སྣོད་དུ་མི་རུང་བའི་གདུལ་བྱ་འགའ་ཤས་ལ་ཅི་གསུངས་རེད། གང་ཟག་གི་བདག་གསུངས་གི་ཡོད་རེད་བ། ཨ་ནི་སྣོད་དུ་མི་རུང་བའི་བདག་མེད་པ་བསྟན་པའི་སྣོད་དུ་མི་རུང་བའི་གང་ཟག་འགའ་ཤས་ལ་སྐབས་འགའ་ལ་གང་ཟག་གི་བདག་ཡོད་པ་གསུངས་ཡོད། ཡང་སྐབས་འགའ་ལ་ག་དཔེར་ན་རྒྱལ་པོ་མ་སྐྱེས་དགྲ་ལ་ག་རེ་ཟེར། ཕ་དུ་མ་བསད་བྱ་ཡིན་གསུངས་རེད་བ། ད་སྟོན་པ་ལ་དད་པ་དང་དག་སྣང་གཅིག་པོ་ཞིག་གིས་དེ་འདྲ་སྐད་ཆ་བཤད་གིན་ད་སྟོན་པས་ཕ་མ་བསད་བྱ་གསུངས་བཞག་དེ་འོང་ད་ཏག་ཏག་རེད། ཕ་མ་བསད་ཡོད་གི་འདུག་སོགས་དེ་ལ་དོ་ཚུགས་གི་འདུག་བ། ད་ཕ་མ་བསད་ཡོད་དེ་དཔེ་བསགས་རོ། ཡང་བསྟན་པའི་འོན་གོ་ས་གི་བདག་དབྱེ་བ་བསྟན་བྱས་ཏེ་གོ་ས་བདག་ཡིན་ས་རེད་ས་ཁས་ལེན་ན་དོ་རྫོགས་གི་འདུག་ཨ་ཙི། དེ་ནས་བསྟན་པ་ལ་དད་པ་དག་སྣང་ཡིན་པའི་རྒྱུ་མཚན་གཅིག་གིས་ཁས་ལེན་ན་དེ་འདྲའི་ཉེན་ཁ་ཚ་བོ་ཆགས་ཀྱི་འདུག་ཨ། ད་དེ་འདྲའི་མ་ཚད་བརྟག་དཔྱད་ཞིབ་འཇུག་དཔྱད་པ་གསུམ་གྱི་བརྟག་དཔྱད་བཏང་ནས་དཔྱད་མཐའ་དེ་ལ་གནས་པ་མ་ཐུབ་ན་དེ་ལ་ཁས་ལེན་ན་དོ་རྫོགས་ཀྱི་མེད་ཟེར་ལ་ཨ་རེད། ཨ་རེད་རང་མ་རེད། དེ་འདྲའི་ཡིན་ན་ཕ་དང་མ་ནི་བསད་བྱ་ཡིན་ཞེས་པའི་གི་མདོ་དང་གོ་ས་གི་བདག་ཡོད་པ་བསྟན་པའི་མདོ་དེ་རྗེས་ལ་ཨ་ནི་དཔྱད་པ་གསུམ་གྱི་དཔྱད་ཡིན་དེ་ལ་གནས་པ་བ་ཡི་གི་ཡོད་རེད་དེ་གནས་པ་ཡོད་མ་རེད། མེད་པ་རེད། མེད་པ་རེད། ཕ་དང་མ་ནི་བསད་བྱ་ཡིན་གསུངས་པའི་བསྟན་པའི་གི་མདོ་ཡོད་རེད་བ། ཕ་དང་མ་ནི་བསད་བྱ་ཡིན་གསུངས་པའི་རྒྱལ་པོ་མ་སྐྱེས་དགྲ་ལ་བཏང་པའི་གི་མདོ་དང་། རེད་བ། ཨ་ནི་བདག་མེད་པ་བསྟན་པའི་སྣོད་དུ་མི་རུང་བའི་གདུལ་བྱ་འགའ་ཞིག་ལ་གོ་ས་གི་བདག་ཡོད་པ་བསྟན་པའི་མདོ་ཡོད་རེད་བ། དེ་འདྲའི་མདོ་དེ་དག་ལ་དཔྱད་པ་གསུམ་གྱི་བརྟག་དཔྱད་གཏོང་ཡོང་དུས་ལ་ཨ་ནི་དཔྱད་པ་གསུམ་གྱི་བརྟག་དཔྱད་གཏོང་དུས་གནས་པ་མེད་པ་དེ་རེད། གནས་པ་ཡིན་ངེས་དེ་རེད། མེད་པ་དེ་རེད། མེད་པ་དེ་རེད། རེད་བ། གནས་པ་མེད་པ་དེ་ཡིན་ན་དེར་དཀའ་ལས་ཁག་ཅིག་རེད་འདུག་གནས་པ་མེད་པ་དེ་ཡིན་ན་དེར་དཀའ་ལས་ཁག་དེ་རེད། དང་པོར་ཁོ་རུ་ཁས་ལེན་ཞིག་འགྲིག་རེད། བརྟག་དཔྱད་བཏང་ན་ལ་གནས་པ་མི་འདུག་བརྟག་དཔྱད་བཏང་ན་གནས་པ་མེད་པ་ཡིན་ཙང་དེ་ད་ཁོ་ཅི་དེང་ཅི་མི་འདུག་རེད་བ། ད་དང་པོ་ཁོ་རུ་ཁས་ལེན་འགྲིག་རེད་བ། ཁོ་བརྟག་དཔྱད་བཏང་ཡིན་དེ་ལ་དེར་ཁོ་ནི་ན་ཡོད་ས་དེ་ཁོ་དེང་གི་ད་རྫུན་མ་ན་ཡི་རྫུན་གི་ཐོབ་དགོས་གི་བ་རེད་བ། ཕ་དང་མ་ནི་བསད་བྱ་ཡིན་ཟེར་དུས་ཀྱི་དེ་ལ་ད་དེ་བརྟག་དཔྱད་བཏང་ཡིན་ལ་ཕ་དང་མ་བསད་བྱ་ཡིན་ཟེར་དུས་ཕ་དང་མ་བཀའ་དྲིན་ཆེན་པོ་རེད་བ། ཕ་མ་ཧ་ཅང་བཀའ་དྲིན་ཆེན་པོ་རེད་བ། ཕ་མ་བསད་དགོས་པ་རེད་ཟེར་ན་ཕ་མ་བཀའ་དྲིན་ཆེན་པོ་མཐོང་ངེས་ཀྱི་ཚད་མའི་གནས་ཡོད་གི་རེད། དེ་ཕ་མ་བསད་བྱ་ཡིན་ཟེར་དུས་ཀྱི་དེ་ནི་ཕ་མ་བསད་བྱ་བཀའ་དྲིན་ཆེན་པོ་དང་ཕ་མ་དེ་ཧ་ཅང་བྱས་རྗེས་ཆེན་པོ་བཀའ་དྲིན་ཆེན་པོ་ཡིན་པ་དེ་དེ་གི་ཚད་མའི་གི་གནས་ཡོད་གི་རེད་བ། དེ་ཕ་མ་བསད་བྱ་ཡིན་ཟེར་གྱི་དེ་ལ་ཕ་མ་བཀའ་དྲིན་ཆེན་པོ་དེ་བའི་ཚད་མའི་གནས་ཨ་གི། དེ་མཐོང་བ་དེ་འདྲའི་གི་མཐོང་བ་དངོས་ཀྱིས་བསྟན་པའི་ཆ་ལ་དངོས་སུ་ཚད་མའི་གནས་ཨ་གི། དེ་གོ་ས་གི་བདག་ཡོད་པ་བསྟན་ཡིན་དུས་གོ་ས་བདག་མེད་གཏན་ལ་ཕབ་པའི་རིགས་པ་ཡང་དག་ཏུ་གོ་ས་བདག་མེད་རྟོགས་པའི་རྗེས་དཔག་གི་གནས་ཨ་གི། གོ་ས་གི་བདག་ཡོད་ཚུལ་དེར་གནས་ཨ་གི། དེ་འདྲ་ཡིན་ཙང་གོ་ས་གི་བདག་ཡོད་པ་བསྟན་པའི་མདོ་དེ་ཅུང་ཟད་ཀུན་གྱིས་བསྟན་པའི་ཆ་ལ་དངོས་སྟོབས་བརྒྱུད་པའི་གནས་གི་ཡོད་དོ། ཕ་དང་མ་བསད་བྱ་ཡིན་ཟེར་དེ་ཡོད་དེ། མཐོང་བ་དངོས་ཀྱིས་བསྟན་པའི་ཆ་ལ་ག་རེ་དངོས་སུ་ཚད་མའི་གནས་པ་ཕབ་དགོས་རེད། དེ་མ་ཕབ་ན། དེ་རྟོགས་བྱེད་ཚོ་གི་ཡོད་མ་རེད། རེད་བ། དེ་འདྲ་ཡིན་ཙང་བླ་མ་རྗེ་བཙུན་པའི་དེའི་མཚམས་དེར་དགོས་ངེས་ཚར་གཅིག་ནི་ག་རེ་གསུངས་ཡོད། རེད་བ། དཔྱད་པ་གསུམ་གྱི་བརྟག་དཔྱད་བཏང་ནས་གནས་པ་མ་མཐོང་ན་བཤད་ཚད་སྒྲ་ཇི་བཞིན་ཁས་བླངས་ཤིག་ཟེར། རྗེ་བཙུན་པའི་གི་ཐ་མའི་གདམས་ངག་རེད། ད་ག་ནས་བྱས། དཔྱད་པ་གསུམ་གྱི་བརྟག་དཔྱད་བཏང་ནས་གནས་པ་མ་མཐོང་ན་ད་ནི་ག་རེ་བཤད་ཚད་སྒྲ་ཇི་བཞིན་དུ་ཁས་བླངས་ཆོག་གི་རེད་ལ། དཔྱད་པ་གསུམ་གྱི་ཐོག་ནས་ད་ལྟའི་ཕ་གི་ལ་ཨ་ནི་སྒྲ་ཇི་བཞིན་པ་རེད་མེད་པ་དང་ད་ལྟའི་དངོས་ཡོད་གནས་ཚུལ་ལ་ཆོས་བྱེད་ཀྱི་ཡིན་ན་ཨ་ནི་དཔྱད་པ་གསུམ་གྱི་བརྟག་དཔྱད་གཏོང་བསྡད་ཡ་དེ་ཨ་ནི་ག་རེ། གུས་པ་མི་དགོས་ན་ཆོག་འགྲོ་གི་ཡོད་ད། སྤྱིར་བཏང་དེའི་མཚམས་དེ་ལ་སངས་རྒྱས་ཀྱི་བཀའ་ཡིན་ན་ག་རེ་སྐྱབས་སུ་གཏོགས་པའི་ལུང་ཡིན་པས་ཁྱབ་ཟེར་མཁན་ཁ་ཅིག་ཡོད། རེད་བ། ཡང་ཁ་ཅིག་གིས་སངས་རྒྱས་ཀྱི་བཀའ་ཡིན་ན་ག་རེ་སྐྱབས་སུ་གཏོགས་པའི་ལུང་ཡིན་པས་མ་ཁྱབ་ཟེར་མཁན་དེ་ཚོ་གཉིས་ཡོད་རེད་ད། རེད་བ། སངས་རྒྱས་ཀྱི་བཀའ་ཚང་མ་སྐྱབས་སུ་གཏོགས་པའི་ལུང་རེད་ཟེར་མཁན་གྱི་དེ་ནི། དེ་འདྲ་ཡིན་ཙང་ང་ཚོ་སྐད་ཆ་གི་གནད་འགག་དེ་ཅིག་གཟབ་གཟབ་བཟོ་དགོས་རེད་ད། དཔེར་ན་ད་ལྟ་དེ། ངས་དང་པོ་སྐད་ཆ་ཅི་བཤད་སོང་། དཔྱད་པ་གསུམ་གྱི་བརྟག་དཔྱད་གཏོང་སྟངས་དེ་དང་དཔེ་གསུམ་པོ་དེ་ཅི་འདྲ་ཅིག་དཔེ་དེ་བཞག་དེ། དེ་ནི་ད་ལྟ་དེ་སྐབས་སུ་བབ་པ་སངས་རྒྱས་ཀྱི་བཀའ་ལ་སྐྱབས་སུ་གཏོགས་པའི་ལུང་ཡིན་གྱི་ཟེར་མཁན་ཁ་ཅིག་ཡོད་རེད། ལུང་ཡིན་གྱི་མ་རེད་ཟེར་མཁན་ཁ་ཅིག་ཡོད་རེད། དེའི་མཚམས་དེར་ཚང་མས་ཀྱི་སངས་རྒྱས་བཀའ་ཐམས་ཅད་སྐྱབས་སུ་གཏོགས་པ་རེད་ཟེར་མཁན་ཚང་མ་གཅིག་གིས་ཟེར་ཤེས་མི་འགའ། ཁ་ཅིག་གིས་སངས་རྒྱས་ཀྱི་བཀའ་ཐམས་ཅད་སྐྱབས་གཏོགས་པའི་རེད་ཟེར་རེད་ཟེར། རིགས་གཅིག་གིས་སངས་རྒྱས་ཀྱི་བཀའ་ཡིན་ན་ག་རེ་སྐྱབས་སུ་གཏོགས་པའི་ལུང་ཡིན་པས་མ་ཁྱབ་ཟེར་ཕྱོགས་གཉིས་ཕྱེ་རེད། ཕྱོགས་གཉིས་ཀའི་ཐོག་ལ་བསམ་བློ་གཏོང་གི་ཡ་དཔེ་མང་པོ་ཡོད། རེད་བ། དཔེར་ན་ང་ན་ཡི་ཆ་བཞག་པ་ཡིན་ན། སངས་རྒྱས་ཀྱི་བཀའ་ཡིན་ན་སྐྱབས་སུ་གཏོགས་ལུང་ཡིན་པས་ཁྱབ་རེད་ཟེར་ན་ངས་ད་ལྟ་མཐའ་གཅིག་ཏུ་བརྒྱ་ཆ་100་ངས་ལབ་ཐུབ་མ། སངས་རྒྱས་བཀའ་ཡིན་ན་སྐྱབས་སུ་གཏོགས་ལུང་ཡིན་པས་ཁྱབ་མ་རེད་ཟེར་ན་ཡང་བརྒྱ་ཆ་100་ཐག་བཅད་ཐུབ། ཕྱོགས་གཉིས་ཀའི་ཐོག་ལ་བསམ་བློ་གཏོང་རྒྱུ་གཞི་རྩ་ཆེན་པོ་རེད་དེ། རེད་བ། ཨེ་རེད། ཡིན་ན་ཡང་སོ་སོ་རང་གིས་བསམ་བློ་བཏང་པ་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་ན་སྐྱབས་སུ་གཏོགས་ལུང་ཡིན་པས་མ་ཁྱབ་ཟེར་གྱི་བཟོ་ན་ཞི་བ་རེད། རེད་བ། སོ་སོ་རང་གིས་བསམ་བློ་གཏོང་རྒྱུ་བྱས་ན་ད་ང་ལ་སྐད་ཆ་དེ་ཁྱེད་རང་གི་བསམ་ཚུལ་ངོ་མ་དེ་བཤད་ན་ཅི་རེད་བཤད་ཟེར་ང་ལ་སྐད་ཆ་དྲིས་ན་ངས་ཅི་ཟེར་ས་རེད། སངས་རྒྱས་བཀའ་ཡིན་ན་སྐྱབས་སུ་གཏོགས་པའི་ལུང་ཡིན་པས་མ་ཁྱབ་ཟེར་ང་ལབ་ནི་ཆོག་གི་རེད། ཁྱེད་རང་གི་བསམ་ཚུལ་ག་རེ་ཡིན་ཟེར་བྱས་རོགས། ཁྱེད་རང་རང་གིས་དེ་ལ་བསམ་ཚུལ་ཅི་ཡིན་ཟེར་ང་ལ་སྐད་ཆ་དྲིས་ན་ངས་ཅི་ཟེར། སངས་རྒྱས་ཀྱི་བཀའ་ཡིན་ན་སྐྱབས་སུ་གཏོགས་པའི་ལུང་ཡིན་པས་མ་ཁྱབ་ཟེར་ལ། དཔེར་ན། རྒྱལ་པོ་མ་སྐྱེས་དགྲ་ལ་གདམས་པའི་ཕ་དང་མ་བསད་བྱ་བསྟན་པའི་མདོ་དང་གོ་ས་གི་བདག་ཡོད་པ་བསྟན་པའི་མདོ་རེད་ཀྱི་ང་སྐྱབས་སུ་གཏོགས་པའི་ལུང་རེད་པས་ཟེར་ལབ་ན་ངས་མ་རེད་ཟེར་གི་རེད། རེད་བ། ང་རང་རང་གི་བསམ་བློ་གཏོང་ན་ཡིན་པ་དང་མིན་པ་གཉིས་མིན་པའི་ཕྱོགས་ལ་སྒྲུབ་བྱེད་དང་རིགས་པ་མང་བ་འདུག་ཟེར། རེད་བ། དེ་ཡིན་པའི་ཕྱོགས་ལ་ལུང་ཁ་ཤས་ཀྱིས་མི་སྲིད་ལྟོས་ས་མི་འདུག་ཟེར། ད་སངས་རྒྱས་ཀྱི་བཀའ་ཚང་མ་ལྕགས་སྲེག་ལྟ་བུའི་ལུང་ཡིན་གི་ཟེར་བསྡད་ཡ་དེ་ག་རེ་ཟེར། ལུང་ཁ་ཤས་ཀྱིས་ལྟོས་ས་འདུག་ཟེར། སངས་རྒྱས་ཀྱི་བཀའ་ཡིན་ན་ལྕགས་སྲེག་ལྟ་བུའི་ལུང་ཡིན་པས་ཁྱབ་ཀྱི་རེད་ཟེར་ན་ག་རེ། ལུང་ཁ་ཤས་ཀྱིས་ལྟོས་ས་ཡོད་རེད། ལུང་ཁ་ཤས་ལྟོས་ས་ཡོད་རེད་དེ། དེ་གི་རིགས་པ་ཡང་དག་གི་སྟེང་ནས་སྒྲུབ་ཐུབ་པའི་བཟོ་འདྲ་ཞིག་ཡོད་མ་རེད། དཔེར་ན་ངས་དཔེ་མཚོན་ཁ་ཤས་བཀོད། བྱ་རོག་ལ་སོ་ཡོད་པ་བསྟན་པའི་ཨ་ནི་ཕྱི་རོལ་པའི་བསྟན་བཅོས་འགའ། བྱ་རོག་ལ་སོ་ཡོད་རེད་ཟེར་ན་བྱ་རོག་ལ་སོ་ཡོད་རྟགས་བསྟན་པའི་ཕྱི་རོལ་པའི་བསྟན་བཅོས་ཡིན་ཞིག་ང་ལ་བྱ་རོག་སོ་དེ་གི་བསྟན་བཅོས་ཟེར་གི་འདུག་བྱ་རོག་སོ་དེ་གི་བསྟན་བཅོས་དེ་སྐྱེ་བ་གསུམ་གྱི་དག་གི་རེད་དང་དག་གི་མ་རེད་ཟེར་ན་ག་ལ། སྐྱེ་བ་གསུམ་གྱི་དག་ནི་མ་རེད་ཟེར་གི་རེད་བ། ག་རེ་ཟེར་ན་བྱ་རོག་སོ་དེ་བསྟན་པའི་བསྟན་བཅོས་དེ་ལ་བྱ་རོག་སོ་ཡོད་པ་དེ་ལ་བྱ་རོག་སོ་མེད་པ་མཐོང་བའི་མངོན་སུམ་ཚད་མས་གནོད་ཡོད་ཟེར་གི་རེད་བ། ཁོ་མཐོང་བ་མངོན་གྱུར་བསྟན་པ་ལ་མངོན་ཚད་མས་གནོད་ཡོད་རེད། རེད་བ། ག་རེ་གནོད་ཡོད་ཟེར་ན་ཁོས་སོ་ཡོད་ཟེར་དེ་དེ་ལ་སོ་མེད་པ་མཐོང་བའི་ག་རེ་མངོན་སུམ་ཚད་མས་གནོད་ཀྱི་རེད་ཟེར་ལབ་ཀྱི་རེད་བས། བྱ་རོག་སོ་ཡོད་པ་བསྟན་པའི་བསྟན་བཅོས་དེ་ལ་སྐྱེ་བ་གསུམ་དག་གི་མ་རེད་བ། དེ་སྐྱེ་བ་ག་རེ་དག་གི་མ་རེད། སྐྱེ་བ་དང་པོ་དག་གི་མ་རེད་བ། མཐོང་བ་མངོན་གྱུར་བསྟན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་མེད་པ་དེ་རེད་མ་རེད། མཐོང་བ་མངོན་གྱུར་བསྟན་པའི་ཆ་ལ་མངོན་ཚད་མས་གནོད་ཡོང་གི་རེད་བ། གནོད་བྱ་ག་རེ་ཟེར་ན་ཁོས་བྱ་རོག་ལ་སོ་ཡོད་ཟེར་བསྟན་འཇོག་ཡ་དེ་ལ་བྱ་རོག་སོ་མེད་པ་མཐོང་བའི་མངོན་ཚད་མས་གནོད་ཡོང་གི་རེད་ཟེར་ལབ་རེད་བ། དེ་འདྲ་ཡིན་ན། ཨ་ནི་གང་ཟག་གི་བདག་ཡོད་པ་བསྟན་པའི་མདོ་དེ་ལ། རེད་བ། གང་ཟག་གི་བདག་ཡོད་པ་བསྟན་པའི་མདོ་དེ་སྐྱེ་བ་གསུམ་གྱི་དག་གི་མ་རེད་བ། ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ་དངོས་སྟོབས་ཚད་མས་གནོད་ཀྱི་རེད་བ། ག་རེ་ཟེར་ན་གང་ཟག་གི་བདག་ཡོད་ཟེར་དེ་ཡི་དེ་ལ་གང་ཟག་གི་བདག་མེད་རྟོགས་པའི་རྗེས་དཔག་ཚད་མས་གནོད་ཡོང་གི་རེད་བ། ཁྱེད་རང་བྱ་རོག་སོ་ཡོད་ཟེར་གྱི་དེ་མངོན་ཚད་མས་གནོད་རེད། ངས་གང་ཟག་གི་བདག་ཡོད་ཟེར་དེ་རིང་གི་བདག་མེད་རྟོགས་པའི་རྗེས་དཔག་གནོད་ཀྱི་མ་རེད་ཟེར་འདྲ་བྱུང་གི་འདུག་བས། རང་འཇོག་ས་མྱི་འཇོག་མྱི་འཇོག་ས་རང་འདོགས་ཟེར་བསམ་གཏོང་གི་རེད་ད། ཁྱེད་རང་གི་བྱ་རོག་སོ་ཡོད་ཟེར་བའི་བསྟན་བཅོས་དེ་ལ་ཨ་ནི་བྱ་རོག་སོ་མེད་པ་དང་མངོན་ཚད་མས་གནོད་རེད། ངས་གང་ཟག་གི་བདག་ཡོད་ཅེས་བསྟན་དེ་ཡོད་དེ་ལ་གང་ཟག་བདག་མེད་རྟོགས་པའི་རྗེས་དཔག་གནོད་ཀྱི་མ་རེད་ཟེར་ན་སྐད་ཆ་དེ་འདྲ་དྲང་པོ་རེད་བས། དེ་འདྲ་ཡིན་ཙང་གང་ཟག་གི་བདག་ཡོད་པ་བསྟན་པའི་མདོ་དེ་ལ་ག་རེ། དངོས་སྟོབས་རྗེས་དཔག་གིས་གནོད་ཡོང་གི་རེད་ཟེར། གང་ཟག་བདག་ཡོད་ཟེར་གྱི་དེ་ལ་གང་ཟག་བདག་མེད་རྟོགས་པའི་ག་རེ་དངོས་སྟོབས་རྗེས་དཔག་གིས་གནོད་ཡོང་གི་རེད་ཟེར། དེ་རིགས་པ་ཡང་དག་ཏུ་བསྟན་པ་རེད། སྐྱེ་བ་གསུམ་གྱི་བརྟག་དཔྱད་བཏང་ནས་ད་དུང་། རེད་བ། སྒྲ་ཇི་བཞིན་དུ་ཁས་བླངས་ཚུལ་ཞིག་མེད་ན། སྐྱེ་བ་གསུམ་གྱི་བརྟག་དཔྱད་བཏང་ནས། དག་དཔེར་ན་ཕ་དང་མ་བསད་བྱ་ཡིན་ཟེར་མཁན་མདོ་ཞིག་རེད་བ། ཕ་དང་མ་བསད་བྱ་ཡིན་ཞེས་པའི་མདོ་དེ་ལ་སྐྱེ་བ་གསུམ་གྱི་བརྟག་དཔྱད་བཏང་ནས་ཁོ་སྐྱེ་བ་གསུམ་གྱི་དག་ཟེར་གི་འདུག་བ་ད། སངས་རྒྱས་བཀའ་ཡིན་ན་ལྕགས་སྲེག་ལྟ་བུའི་ལུང་ཡིན་པས་ཁྱབ་ཟེར་མཁན་དེ་ཟེར་གི་འདུག་སངས་རྒྱས་བཀའ་ཡིན་ན་ལྕགས་སྲེག་ལྟ་བུའི་ལུང་ཡིན་པས་ཁྱབ་ན་ཕ་དང་མ་བསད་བྱ་ཡིན་བསྟན་པའི་སངས་རྒྱས་བཀའ་དེ་ཡང་ལྕགས་སྲེག་ལྟ་བུའི་ལུང་རེད་བ། ཁོ་ལ་སྐྱེ་བ་གསུམ་བརྟག་དཔྱད་བཏང་ནས་གནོད་པ་ཡོད་མ་རེད་བ། ད་ཕ་བསད་ཀྱང་འགྲིག་རེད་བ། མ་བསད་ཀྱང་འགྲིག་རེད་བ། ཕ་མ་བསད་ཀྱང་འགྲིག་བ་ད་ཕ་མ་བསད་ཡ་དེ་བརྟག་དཔྱད་ག་ཚད་བཏང་ནས་གནོད་པ་མེད་པས། ཕ་དང་མ་བསད་ཕ་དང་མ་ནི་བསད་བྱ་ཡིན་ཟེར་དེ་ཡོད་དེ་སྟོན་པ་བཅོམ་ལྡན་འདས་ལ་དད་པ་དང་དག་སྣང་ཡིན་པའི་རྒྱུ་མཚན་གྱིས་ཁས་ལེན་ན་ཉེན་ཁ་ཡོད་ཟེར་ལབ་རེད་བ། སྟོན་པ་བཅོམ་ལྡན་འདས་ལ་དད་པ་དང་དག་སྣང་ཡིན་པའི་རྒྱུ་མཚན་གྱིས་ཁོ་ཨ་ནི་བཤད་ཚད་ཚང་མ་ཁས་ལེན་ན་ཉེན་ཁ་འདུག་ལབ་རེད་བ། ག་འདྲའི་ཉེན་ཁ་ཡོད་ཟེར་ན་སྟོན་པས་ཕ་དང་མ་བསད་བྱ་ཡིན་ཟེར་བཀའ་འགའ་ལ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ད་ཕ་དང་མ་སྟོན་པས་བསད་བྱ་ཡིན་གསུངས་བཞག་དུས་ད་ཕ་དང་མ་བསད་བྱ་རེད་བསམ་གི་རེད་ཟེར་རེད་བ། བསམ་གི་ཟེར་རེད། ཉེན་ཁ་དེ་སྟོན་པ་ལ་དད་པ་དག་སྣང་ཡིན་པའི་རྒྱུ་མཚན་གྱིས་ཁས་བླངས་ན་ཉེན་ཁ་དེ་འདུག་ཟེར་བ་རེད། སངས་རྒྱས་བཀའ་ཡིན་ན་ལྕགས་སྲེག་ལྟ་བུའི་ལུང་ཡིན་པས་མ་ཁྱབ་ཟེར་ལབ་ན་མ་རྩ་ཤེས་ག་རེ་ཡོད། རེད་བ། ཕ་དང་མ་བསད་བྱ་ཞིག་གི་མདོ་དེ་ལྕགས་སྲེག་ལྟ་བུའི་ལུང་མ་རེད་ཟེར། རེད་བ། མ་ཡིན་ཏེ་སྟོང་ངེས་དེ་ངས་ཚིག་གནས། ཚད་མའི་གནོད་པ་ཕོག་གི་རེད། ལྕགས་སྲེག་ལྟ་བུའི་ལུང་མ་ཡིན་པའི་ཟེར་ན་ཚད་མའི་གནོད་པ་ཕོག་གི་རེད། ཚད་མའི་གནོད་པ་ཕོག་ན་སྟོན་པ་ཚད་མ་སྐྱེ་ཚད་མའི་སྐྱེ་བོ་མ་ཡིན་གྱི་ཆགས་ལོག་རེད། རྟགས་མ་རེད། རང་གི་ཞེ་འདོད་རང་མོས་ཀྱི་གང་ཟག་ཚད་མས་གྲུབ་མི་འདུག་ཁོ་གང་རེད། ཁྱེད་ཀྱིས་ཅི་ཟེར། ཁོ་གནས་ཟེར་མི་ཁྱེད་ཏན་ཏན་གནས་ཡོད་ཅེས་ལབ་མེད། དེ་མ་རེད་རྒན། དེ་མ་རེད། དེ་མ་རེད། སྟོན་པའི་གསུང་ལུང་གི་ནང་ཅི་ཡོད་ཟེར་ན་ལུང་གི་ནང་ལོགས་ལ་སངས་རྒྱས་ཀྱི་བཀའ་ཡིན་ན་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་དགོས་ཟེར་ལབ་ཡིན། ཡིད་ཆེས་ཚིག་ནི་མི་སླུ་བའི་སྤྱི་ལ་རྗེས་སུ་དཔག་པ་ཡིན། ཡིད་ཆེས་ཚིག་ནི་མི་སླུ་བའི་བཀའ། སྤྱི་ལ་རྗེས་སུ་དཔག་པ་ཡིན། སྤྱི་ལ་རྗེས་སུ་དཔག་པ་ཡིན། ཡིད་ཆེས་ཚིག་ནི་མི་སླུ་བའི་སྤྱི་ལ་རྗེས་སུ་དཔག་པ་ཡིན་ཟེར་ན་ག་རེ་ཟེར་ན། དཔེར་ན་བདེན་བཞི་བསྟན་པའི་ག་རེ་ཟེར་ན། ཚུལ་ཁྲིམས་སྲུང་བ་ལ་བདེ་འགྲོ་ཐོབ་པ་བསྟན་པའི་སངས་རྒྱས་ཀྱི་གསུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ་སངས་རྒྱས་ཀྱི་གསུང་ཡིན་པའི་ཕྱིར། དཔེར་ན་བདེན་བཞི་བསྟན་པའི་སངས་རྒྱས་ཀྱི་གསུང་ཞེས་ཟེར་ན། བདེན་བཞི་བསྟན་པའི་སངས་རྒྱས་ཀྱི་གསུང་དེ་རང་གི་བསྟན་བྱའི་དོན་ལ་ག་རེ་མི་སླུ་བར་གྲུབ་ཚར་རེད། བདེན་བཞི་བསྟན་པའི་སངས་རྒྱས་ཀྱི་གསུང་དེ་རང་གི་བསྟན་བྱའི་དོན་ལ་མི་སླུ་བར་གྲུབ་ཚར་ཡིན་ཙང་། ཨ་ནི་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་ལྷ་དང་མི་ཡི་བདེ་བ་ཐོབ་ངེས་ཀྱི་སངས་རྒྱས་གསུང་དེ་ཡང་རང་གི་བསྟན་བྱའི་དོན་ལ་མི་སླུ་བ་རེད། ཁོ་རང་གི་བསྟན་བྱའི་དོན་ལ་མི་སླུ་བ་རེད། གང་ཡིན་ཟེར་ན། བདེན་བཞི་བསྟན་པའི་སངས་རྒྱས་ཀྱི་གསུང་དེ་རང་གི་བསྟན་བྱའི་དོན་ལ་མི་སླུ་བ་རེད་འདུག་ཆ་དེ་ཁོ་ནི་ག་རེ་སངས་རྒྱས་ཀྱི་གསུང་ཡིན་པ་སུ་ཡིན་ཞེ་ན། སངས་རྒྱས་ཀྱི་གསུང་ཡིན་པ་ཤེས་ཚུལ་བའི་དབང་གིས་ག་རེ་རང་གི་བསྟེན་བྱ་དེ་ལ་མི་སླུ་བ་སྒྲུབ། དེ་འདྲ་ཡིན་ཙང་ག་རེ་ཟེར། སངས་རྒྱས་ཀྱི་བཀའ་ཡིན་ན་རང་གི་བསྟེན་བྱ་དེ་ལ་ག་རེ་མི་སླུ་བ་ཡིན་པས་ཁྱབ་ཟེར། དེ་ལབ་ཀྱི་བཟོ་ན་ཞི་བ་རེད། སངས་རྒྱས་ཀྱི་བཀའ་ཡིན་ན་ག་རེ་རང་གི་བསྟེན་བྱ་དེ་ལ་མི་སླུ་བ་ཡིན་པས་ཁྱབ་ཟེར། དཔེར་ན་ཕ་དང་མ་ནི་བསད་བྱ་ཡིན་ཟེར། ཕ་མ་བསད་བྱ་ཡིན་པ་དེ་བསྟེན་བྱ་དེ་མ་རེད་བ། དེ་བསྟེན་དེ་མ་རེད་བ། མ་རེད། དེ་བསྟེན་བྱ་དངོས་གནས་དེ་ག་རེ་ཟེར་ན་ལས་དང་ཉོན་མོངས་གཉིས་བསད་བྱ་ཡིན་པ་དེ་རེད། མདོ་དེ་གི་བསྟེན་དེ་ག་རེ་ཆོད། ལས་དང་ཉོན་མོངས་གཉིས་བསད་བྱ་ཡིན་པ་དེ་རེད། བྱས་ཙང་མདོ་དེ་གི་བསྟེན་དེ་ལ་སླུ་བ་ཡོད་མ་རེད། བྱས་ཙང་མདོ་དེ་རང་གི་བསྟེན་བྱ་དེ་ལ་མི་སླུ་བ་རེད། མདོ་ཁོ་རང་ལ་མི་སླུ་བ་རེད་ཟེར་ན་འགྲིག་གི་མ་རེད། མདོ་ཁོ་རང་སླུ་བ་རེད། མདོ་ཁོ་རང་སླུ་བསྡད་ཡོད་དེ་ཁྱེད་བཤད་སྟངས་ནང་བཞིན་རེད་མེད་བ། བཤད་སྟངས་ནང་བཞིན་རེད་མེད་ཙང་ཁོ་དྲང་དོན་དུ་བཀྲལ་དགོས་ཡོད། ཁོ་ངེས་དོན་མ་རེད་བ། སྒྲ་ཇི་བཞིན་པ་མ་རེད་བ། ཁོ་དགོངས་པ་གཞན་དུ་འགྲེལ་དགོས་ཡོད། བྱས་ཙང་ཁོ་རང་གི་སྐད་ཆ་བཤད་སྟངས་དེ་ལ་གནོད་ཚར་ར། ཁྱེད་ཚིག་ཟིན་ནང་བཞིན་སྐད་ཆ་བཤད་ན་ཁོ་ལ་གནོད་བསྡད་ཀྱི་ཡོད་རེད་བ། ཕ་དང་མ་བསད་བྱ་ཡིན་ཟེར་ཤོད་སྟངས་ནང་བཞིན་སྐད་ཆ་བཤད་ན་ཚད་མས་གནོད་ཀྱི་ཡོད་རེད་བ། བཤེས་གཉེན་ཆེན་པོ་དང་ཆུང་ངུ་ཅིག་ལྟ་བཞིན་ཡོད་མ་རེད། ད་ཁྱེད་སྐད་ཆ་ཚིག་ཟིན་སྐད་ཆ་བཤད་བསྡད་ཡ་དེ། ཕ་མ་བསད་བྱ་ཡིན་ཟེར་སུས་བཤད་ན་ཡིན་དེ་འགྲིག་ཡོད་མ་རེད། ཕ་དང་མ་བསད་བྱ་ཡིན་ཟེར་བསྟན་པའི་གསུང་ཡིན་ཏེ། ཕ་དང་མ་བསད་བྱ་ཡིན་ཟེར་ཡ་དེ་ལ་ཕ་དང་མ་བསད་བྱ་མ་ཡིན་པ་ཐུབ་པའི་ཚད་མས་གནོད་ཐག་ཆོད་རེད། ཡིན་ན་ཕ་དང་མ་བསད་བྱ་དེ་ཁྱེད་བསྟེན་དོན་རེད། བསྟེན་དོན་མ་རེད། བྱ་རོག་སོ་བསྟན་པའི་ཕྱི་རོལ་པའི་བསྟན་བཅོས་དེ་བྱ་རོག་གི་སོ་ཡོད་པ་དེ་བསྟན་བཅོས་ཁོ་རང་གི་བསྟེན་དོན་རེད། རེད། དེ་བྱས་པ་ཡིན་རོ། བྱ་རོག་གི་སོ་ཡོད་པ་དེ་བའི་ཕྱི་རོལ་པའི་བསྟན་བཅོས་ཡིན་ག། བྱ་རོག་གི་སོ་དེ་བསྟན་བཅོས་དེ་གི་བསྟེན་དོན་རེད། རེད། རང་གི་བསྟེན་དོན་ལ། བྱ་རོག་གི་སོ་ཡོད་པ་དེ་རེད་བ། རང་གི་བསྟེན་དོན་ལ་བྱ་རོག་སོ་ཡོད་པ་དེ་བཤད་ཡོད་ཙང་རང་གི་བསྟེན་དོན་ལ་ག་རེ་སླུ་ཚར། བྱ་རོག་སོ་ཡོད་པ་དེ་བའི་བསྟན་བཅོས་དེ་རང་གི་བསྟེན་དོན་ལ་ག་རེ་སླུ་ཚར། ད་ལྟ། ཕ་དང་མ་བསད་བྱ་ཡིན་བསྟན་པའི་སངས་རྒྱས་ཀྱི་བཀའ་དེ་རང་གི་བསྟེན་དོན་ལ་མི་སླུ་བ། ཕ་མ་བསད་བྱ་དེ་རང་གི་བསྟེན་དོན་རེད་ཟེར་མ་རེད་ལགས། རང་གི་བསྟེན་དོན་ག་རེ་རེད་ད། ལས་དང་ཉོན་མོངས། ལས་དང་ཉོན་མོངས་བསད་བྱ་དེ་བསྟེན་དོན་ཡིན་ཟེར་གི་རེད་བ། དེ་རང་གི་བསྟེན་དོན་ལ་ག་རེ་སླུ་ཚར་རེད་བ། དེ་འདྲ་ཡིན་ད་སངས་རྒྱས་ཀྱི་བཀའ་ཡིན་ན་རང་གི་བསྟེན་བྱ་དེ་ལ་ག་རེ་མི་སླུ་བ་ཡིན་པས་ཁྱབ། སངས་རྒྱས་ཀྱི་བཀའ་ཡིན་ན་མི་སླུ་བ་ཡིན་པས་ཁྱབ། མ་ཁྱབ། སངས་རྒྱས་བཀའ་ལ་སླུ་བ་ཡོད་རེད། སླུ་བ་ཡོད་དེ་ག་རེ་ཟེར། དྲང་དོན་ཡིན་གྱི། དྲང་དོན་དགོངས་པ་གཞན་དུ་བཀྲལ་གྱི། དྲང་དོན་དགོངས་པ་གཞན་དུ་བཀྲལ་གྱི་ཡིན་དུས། ཚིག་ཟིན་ལ་བསྟན་གྱི་དེ་ཅི་ལ་དེ་གནོད་གི་ཡོད། དེ་དག་གི་ཡོད་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་བཀའ་ཡིན་ན་ག་རེ་ཇི་ཙམ་ལུང་ཡིན་པ་མ་ཁྱབ། དེ་འདྲ་བྱས་ན་ཁས་ལེན་ཐོག་ཡོད་རེད་བ། ན་སངས་རྒྱས་ཀྱི་བཀའ་ཡིན་ན་ག་རེ་ཡིན་པས་ཁྱབ་ཟེར། བསྟེན་བྱ་དེ་ལ་མི་སླུ་བ་ཡིན་པས་ཁྱབ། སངས་རྒྱས་ཀྱི་བཀའ་ཡིན་ན་ག་རེ། སྐྱེས་བུ་གསུམ་དང་། སྐྱེས་བུ་དམ་པའི་ལུང་ཡིན་པས་མ་ཁྱབ། སངས་རྒྱས་ཀྱི་བཀའ་ཡིན་ན་ག་རེ་ཟེར་ན། བརྗོད་བྱ་གི་ཆ་ནས་གཞལ་བྱའི་གནས་སུ། སྐྱེས་བུ་དམ་པའི་ལུང་ཡིན་ན་ག་རེ་ཡིན་དགོས། བརྗོད་བྱ་གི་ཆ་ནས་གཞལ་བྱའི་གནས་སུ་ག་བསྟན་པ་ཞིག་དགོས། རྗོད་བྱེད་ཚིག་གི་ཆ་ནས་ག་རེ་དགོས། སྒྲ་ཇི་བཞིན་པ་ཞིག་ཡིན་དགོས། སྐྱེས་བུ་དམ་པའི་ལུང་ཡིན་ན། སྐྱེས་བུ་དམ་པའི་ལུང་ཡིན་ན་ག་རེ་ཟེར། བརྗོད་བྱ་གི་ཆ་ནས་གཞལ་བྱའི་གནས་སུ་ག་བསྟན་པ་དང་། རྗོད་བྱེད་ཚིག་གི་ཆ་ནས། རྗོད་བྱེད་ཚིག་གི་ཆ་ནས་སྐད་ཆ་བཤད་ན་སྒྲ་ཇི་བཞིན་པ་ཡིན་པ་ཞིག་དགོས་རེད། བརྗོད་བྱ་དོན་གྱི་ཆ་ནས་གཞལ་བྱའི་གནས་གསུམ་པོ་གོ་རིམ་བཞིན་མ་གཏོགས་གསུམ་ཀ་བསྟན་མེད་ན་སྐྱེ་བ་གསུམ་གྱི་དོན་མ་རེད། དཔེར་ན། ཅུང་ཟད་རྐང་རྗེས་བསྟན་མེད་ན་ཅུང་ཟད་རྐང་རྗེས་བསྟན་པའི་ཆ་ལ་གཉིས་རྟགས་བརྗོད་པའི་གནོད་གི་ཡོང་གི་རེད། བསྟན་མེད་ན་བསྟན་པའི་ཆ་ལ་དེ་འདྲ་དེ་བསྟན་ཡོད་ཚེ་གནོད་གི་ཡོང་གི་རེད། དཔེར་ན་ཅོག་ཙེ་དེ་བུམ་པ་རེད་ཡིན་པའི་ཆ་ལ་ཚད་མས་གནོད་ཡོང་གི་རེད། བསྟན་མེད་ས་ཞིག་བསྟན་པའི་ཆ་ལ་གནོད་ཡོང་གི་རེད། བྱས་ཙང་ཅུང་ཟད་རྐང་རྗེས་བསྟན་མེད་ན་ཅུང་ཟད་རྐང་རྗེས་བསྟན་པའི་ཆ་ལ་ག་རེ་གཉིས་རྟགས་བརྗོད་པའི་གནོད་ཡོང་གི་རེད། མཐོང་བ་དངོས་ཀྱིས་བསྟན་མེད་ན་མཐོང་བ་དངོས་ཀྱིས་བསྟན་པའི་ཆ་ལ་ག་རེ་ཡང་ཚད་མས་གནོད་ཡོང་གི་རེད། བྱས་ཙང་སྐྱེ་བ་གསུམ་གྱི་ཐོབ་པ་ཡིན་ན་གཞལ་བྱའི་བརྗོད་བྱ་དོན་གྱི་ཆ་ནས་གཞལ་བྱའི་གནས་སུ་ག་བསྟན་པ་ཞིག་དང་རྗོད་བྱེད་ཚིག་གི་ཆ་ནས་སྒྲ་ཇི་བཞིན་དུ་ཁས་བླངས་དགོས་བཟོ་ན་ཞིག་ཡོད་རེད། སྐད་ཆ་དེ་འདྲ་བཤད་པ་ཡིན་ན་རིགས་པ་དང་ལྡན། འགྲོ་བ་བསམ་བློ་གཏོང་བཞིན་ཡོད་པའི་བཟོ་འདྲ་ཞིག་དེ་འདྲ་ཡིན་ན་ང་རང་སྒེར་གྱི་ཆ་ནས་སངས་རྒྱས་བཀའ་ཡིན་ན་སྐྱེས་བུ་དམ་པའི་ལུང་ཡིན་པས་ཁྱབ་གི་མ་ཁྱབ་རེད་ཟེར་བ་ཡིན་ན་ཁྱབ་གི་མ་རེད་ཟེར་སྙིང་བྲོ་གི་འདུག་ཡོད་ཟེར། ཁྱབ་ལ་ཁྱབ་ལ་ཟེར་ཏེ་བཞག་གི་མ་ཟེར་ར་མཁན་རིན་པོ་ཆེ་ར། བཞག་གི་མ་རེད། བཞག་མི་གི་ཅི་ཚེ་གཅིག་བན་ཤ་ཐུབ་ཀྱི་དེ་ལ་འདི་གཞལ་བྱའི་གནས་སུ་བཞག་མི་འདུག་ཟེར་ར། དཔེར་ན་དེ་དེ་བས་འདུག་དེ་ཟེར་ལབ་ར། ང་ཚོ་ཡིག་ཆ་ནང་དཔེར་ན་ཇི་ཚེ་གཅིག་ཁྱབ་ལ་ཁྱབ་ལ་ཟེར་བྱ་ཡོད་ར་གི། ཡོད་རེད། དེ་བཞག་མི་དགོས་པའི་རྒྱུ་མཚན་ག་རེ་བྱས་པ་ཁོ་ཆེད་དུ་ཀུན་གྱི་ དེ་བས། ཁྱེད་ཀྱི་སྐབས་སུ་སྐྱེས་བུ་དམ་པའི་ལུང་ཡིན་ན་གཞལ་བྱའི་གནས་སུ་བསྟན་མི་དགོས་དོན་ལ། ཆེད་དུ་དེ་ནི་དེ་ཡང་གཞན་པ་ཡིན་པ་སྲིད་འདི། དེ་ག་རེ་ཟེར་ན་ཁོ་ཚོ་ཚང་མས་ཤེས་ས་ཁས་ལེན་ཟེར་གྱི་ཡོད་རེད། སོ་སོ་ག་རེ་འདོད་པ་ཡིན་ན་དེ་ཁས་ལེན་གྱི་རེད། ཚང་མས་ཤེས་ས་ཁས་ལེན་དུས་མི་དེ་ཀླད་པ་མི་དེ་རུ་ཚུགས་མི་ངེས་ཟེར་ལ། ཤོག་གུ་ནང་བཞིན་རེད་ཤག་ཟེར་ལ། ནི་ག་བ་ཟེར་ཟེར་སྤོབས་པ་རེད་ཤིང་ག་ཁྱེད་ཀྱིས་ཅི་གི་དེ་ག་རེ་ཟེར་ཟེར་ན། སྦྱིན་པ་གཏོང་བ་ལ་ལུས་ཤིང་འཇུག་པ་དེ་བའི་ནི་ལུང་དེ། ཤིན་ཏུ་དཀོན་ཤིན་ལྐོག་ཁོ་ན་བསྟན་པའི་ལུང་རེད་ཟེར། དེ་ཤིན་ལྐོག་ཁོ་ན་བསྟན་པའི་ལུང་ཡིན་ན་དེ་གཞལ་བྱའི་གནས་སུ་ག་བསྟན་ཡོད་མ་རེད། དེ་གཞལ་བྱའི་གནས་སུ་ག་བསྟན་མེད་ཡིན་ཙང་ཨ་ནི་མཐོང་བ་དངོས་ཀྱིས་བསྟན་པའི་ཆ་ལ་ཟེར་ན་ལབ་ཀྱི་ཡོད་མ་རེད། མཐོང་བ་དངོས་ཀྱིས་བསྟན་པའི་ཆ་ལ་ཟེར་གྱི་མེད་དེ་མཐོང་བ་དངོས་ཀྱིས་བསྟན་ཡོད་མ་རེད་ཟེར་ལ། ད་ཁྱེད་སྟོང་པ་དངོས་ཀྱིས་བསྟན་མེད་ཡིན་ཙང་སྟོང་པ་དངོས་ཀྱིས་བསྟན་པའི་ཆ་ལ་ཟེར་གྱི་ཡོད་མ་རེད་ལ། དཔེར་ན་བླ་མ་རྗེ་བཙུན་པ་དང་ཐར་ལམ་གསལ་བྱེད་ནང་བཞིན་ད་ནི་སྦྱིན་པ་གཏོང་བ་ལ་ལོངས་སྤྱོད་འགྱུར་བ་བསྟན་པའི་ཨ་ནི་ལུང་དེ་གིས་གཞལ་བྱའི་གནས་སུ་བསྟན་ཡོད། དེ་གཞལ་བྱའི་གནས་སུ་ག་བསྟན་ཡོད། ག་རེ་བསྟན་ཡོད་ཚེ་དེ་སྦྱིན་པ་བསྟན་ཡོད་རེད། ལོངས་སྤྱོད་བསྟན་ཡོད་རེད། སྦྱིན་པ་དང་ལོངས་སྤྱོད་མངོན་གྱུར་རེད། སྦྱིན་པ་གཏོང་བ་ལ་ལོངས་སྤྱོད་འགྱུར་བ་བསྟན་པའི་དེ་ལུང་དེ་གིས་སྦྱིན་པ་བསྟན་ཡོད། ལོངས་སྤྱོད་བསྟན་ཡོད། དེ་ལོངས་སྤྱོད་དང་སྦྱིན་པ་དང་ལོངས་སྤྱོད་མངོན་གྱུར་རེད་བ། བྱས་ཙང་མངོན་གྱུར་བསྟན་ག། གོ་གི་འདུག་བས། ལོངས་སྤྱོད་ལ་སྦྱིན་པ་སྔོན་དུ་སོང་བ་བསྟན་ཡོད་རེད་བ། ག་རེ་ཟེར། ལོངས་སྤྱོད་ལ་སྦྱིན་པ་སྔོན་དུ་སོང་བ་བསྟན་ཡོད་རེད། ལོངས་སྤྱོད་ལ་སྦྱིན་པ་སྔོན་དུ་སོང་བ་བསྟན་ཡོད་རེད། ལོངས་སྤྱོད་ལ་སྦྱིན་པ་སྔོན་དུ་སོང་བ་དེ་ཅི་རེད། ཅུང་ཟད་གང་ཅི། ལོངས་སྤྱོད་ལ་ག་རེ་ཡོད། སྦྱིན་པ་སྔོན་དུ་སོང་བ་དེ་ཅི་ཆོག་ཅུང་ཟད་གང་ཅི། ཅི་ཅུང་ཟད་གང་ཅི་བསྟན་ཏོ། ད་ཤིན་ཏུ་གང་ཅི་བསྟན་ཅི་རེད། སྦྱིན་པ་ལས་ལོངས་སྤྱོད་འབྱུང་བ་དེ། སྦྱིན་པ་ལས་ལོངས་སྤྱོད་འབྱུང་བ་དེ་ཅི་རེད། ཤིན་ཏུ་གང་ཅི། སྦྱིན་པ་ལས་ལོངས་སྤྱོད་འབྱུང་བ་དེ་ཅི་རེད། ཤིན་ཏུ་གང་ཅི། རེད་བ། ད་ཡང་མཁས་པ་མང་པོ་ཞིག་གིས་སྦྱིན་པ་ལས་ལོངས་སྤྱོད་འབྱུང་བ་ཤིན་ཏུ་གང་ཅི་མ་རེད། སྦྱིན་པ་ལས་ལོངས་སྤྱོད་ཡུལ་དུས་གནས་སྐབས་ཁྱད་པར་བྱས་ནས་འབྱུང་བ་དེ། ཡུལ་དུས་ཁྱད་པར་བྱས་ནས་འབྱུང་བ་དེ་ཤིན་ཏུ་གང་ཅི་རེད་མ། སྦྱིན་པ་ལས་ལོངས་སྤྱོད་འབྱུང་བ་ཤིན་ཏུ་གང་ཅི་མ་རེད་ཟེར་དེ་ཡང་མཁས་པ་ཁག་ཅིག་དེ་ཟེར་དེ་ཡོད་རེད་ད། ཟེར་གྱི་ཡོད་རེད། རེད་བ། ཡིན་ན་ངས་ལྟ་ན་དེ་སྐད་ཆ་བཤད་དེ་ངས་དེ་ཚོ་བསམ་བློ་ཞིབ་ཚགས་པོ་མ་གཏོང་ནི་སྐད་ཆ་ཡིན། སྦྱིན་པ་ལས་ལོངས་སྤྱོད་འབྱུང་བ་ཤིན་ཏུ་གང་ཅི་མ་རེད་ཟེར་ན་ཡོང་ཡ་ཡོད་མ་རེད། སྦྱིན་པ་ལས་ལོངས་སྤྱོད་འབྱུང་བ་ཤིན་ཏུ་གང་ཅི་མ་རེད་ད། སྦྱིན་པ་ལས་ལོངས་སྤྱོད་འབྱུང་ཡ་དེ་ཡུལ་ག་དུས་ལ་འབྱུང་གི་རེད། དུས་ག་འདྲས་ཀྱི་འབྱུང་། གང་ཟག་ཅི་འདྲ་ཡིན། ལོངས་སྤྱོད་ཆེ་ཆུང་ཅི་འདྲ་འབྱུང་ཟེར་ཡུལ་དུས་ཁྱད་པར་ཤེས་ཡིན་དེ་ལ་ཤིན་ཏུ་གང་ཅི་ཆགས་རེད་མ་གཏོགས་སྦྱིན་པ་ལས་ལོངས་སྤྱོད་འབྱུང་བ་ཤིན་ཏུ་གང་ཅི་མ་རེད་ཟེར་དེ་ཡོད། དེ་ལ་ཟེར་ངེས་ཡོད་རེད་ད། ཡིན་ན་སྦྱིན་པ་ལས་ལོངས་སྤྱོད་འབྱུང་བ་ཤིན་ཏུ་གང་ཅི་མ་རེད་ཟེར་དཔེ་ཆ་ཚད་ལྡན་གཅིག་ནང་ཡོད་མ་རེད། སྦྱིན་པ་ལས་ལོངས་སྤྱོད་འབྱུང་བ་དེ་ཤིན་ཏུ་གང་ཅི་མ་རེད་ཟེར་ནས་དཔེ་ཆ་ཚད་ལྡན་གཅིག་ནང་ཡོད་མ་རེད། དཔེ་ཆ་ཚད་ལྡན་ཕལ་མོ་ཆེ་གི་ནང་སྦྱིན་པ་ལས་ལོངས་སྤྱོད་འབྱུང་བ་ཤིན་ཏུ་ཡིན་གསུངས་ཡོད། སྦྱིན་པ་ལས་ལོངས་སྤྱོད་འབྱུང་བ་ཤིན་ཏུ་གང་ཅི་མ་ཡིན་ཟེར་ན་དཔེ་ཆ་ཚད་ལྡན་གཅིག་ཡོད་མ་རེད་ཟེར། གཙོ་བོ་རིགས་པར་ལྟོས་དགོས་རེད་བ། རྗེ་རིན་པོ་ཆེ་གི་ཚད་མ་བློ་གྲོས་ནི་ཚད་མའི་བློ་གྲོས་ནི་དཔེ་གཉིས་ཀས། དེ་ཧ་ཅང་བསམ་བློ་གཏོང་གི་ཤོར་ད། དཔེར་ན་ང་ཚོ་ད་ལྟ་ང་ཚོ་ཚང་མ་ལ་ཀོ་ལོང་དེ་ཅི་ཁྲུང་ཁྲུང་ག། ང་ཚོ་ཀོ་ལོང་གང་གང་ཁྲུང་ཁྲུང་ཡོད་ཅེས་ཟེར། ད་རུང་ཞོགས་ཀས་ལ་སོ་སོ་ཀོ་ལོང་ཁྲུང་ཁྲུང་ཡོད་པ་དེ་སྤུ་ཐུག་རེད། ད་རུང་ཞོགས་ཀས་ལ་ཀོ་ལོང་ཁྲུང་ཁྲུང་ཡོད་དེ་ད་ལྟ་ཉིན་གུང་ཁར་ཀོ་ལོང་ཁྲུང་ཁྲུང་བསྟན་མེད་ཤག། ད་ལྟ་ཉིན་གུང་ལ་རྐང་པ་དང་ལག་པ་ཁྲུང་ཁྲུང་རེད་དེ་ཡིན་ན་ཞོགས་ཀས་ཁྲུང་ཁྲུང་ཡོད་པ་དེ་གར་སྤུ་ཐུག་རེད། སྤུ་ཐུག་རེད་ལ་རེད། ཧ་གོ་གི་འདུག་བ། ད་ཁྱེད་རང་ཚོ་དོ་དགོང་དགོང་དག་ཀོ་ལོང་ཁྲུང་ཁྲུང་ཡོད་པ་དེ་མ་སྤུ་ཐུག། སྤུ་མ་རེད། སྤུ་ཐུག་མ་རེད། དོ་དགོང་དགོང་དག་ཀོ་ལོང་ཁྲུང་ཁྲུང་བསྡད་དེ་ད་ལྟ་ཀོ་ལོང་ཁྲུང་ཁྲུང་རེད་ཡོད་ཞེས་ཟེར་ཆ་བ་ཡོད་རེད། ཡོད་མ་རེད། ད་ལྟ་ཀོ་ལོང་ཁྲུང་ཁྲུང་ཡིན་པའི་རྒྱུ་མཚན་གྱིས་དགོང་དག་ལ་ཀོ་ལོང་ཁྲུང་ཁྲུང་ཡོད་པ་དེ་ཚད་པ་བཟོ་ཐུབ་ཀྱི་རེད། ཡིན་དུས་དེ་ཅི་ཅི་རེད་མ་གཏོགས་བཟོ་ཐུབ་ཟེར་ཡ་ཡོད་འདུག་མི་འགའ། བྱས་ཙང་ང་དེ་དཔེ་བཀལ་བ། དེ་གི། ཕྱི་དྲིས་རིགས་ཀྱི་ཁྱད་པར་ལས་སྔ་དྲིས་རིགས་ཀྱི་ཁྱད་པར་སྔོན་དུ་སོང་ཡ་དེ་དངོས་བཏགས་རིགས་པས་དཔོག་ཐུབ་རེད་ལ་དེ་ཅུང་ཟད་གང་ཅི་རེད་གསུངས་ཡ། སྔ་དྲིས་རིགས་ཀྱི་ཁྱད་པར་ལས་ཕྱི་དྲིས་རིགས་ཀྱི་ཁྱད་པར་དེ་འདྲས་ཀྱི་འགྱུར་བ་དེ་མ་ཚད་པ་བཟོ་ཐུབ་ཀྱི་མ་རེད་དེ་ཤིན་ཏུ་གང་ཅི་རེད་གསུངས་ཡ། རྗེ་རིན་པོ་ཆེ། ཧ་ཅང་གང་ཅི་ཆེན་པོ་གསུངས་ཡ། དེ་འདྲས་ཡིན་ཙང་ད་ལྟ་དཔེར་ན་ངས་ཁྱེད་རང་ཚོ། ད་ལྟ་མི་ཞིག་ལ་སྦྱིན་པ་ཞིག་གཏོང་ག་ཅིག། ད་ལྟ་མི་ཞིག་ལ་སྦྱིན་པ་གཏོང་ན་དེའི་སྦྱིན་པ་དེ་ལ་མ་འོངས་ལོངས་སྤྱོད་འབྱུང་བ་ཅི་ནས་དཔོག་གི་རེད། ཁོང་ཁྲོ་ཟ་བཞིན་ཡོད་མ་རེད་པས། ཁོ་སྦྱིན་པ་གཏོང་ཚར་རེད་བ། སྦྱིན་པ་གཏོང་ཚར་རིང་ལ་མ་འོངས་ལོངས་སྤྱོད་མ་འབྱུང་གི་དུ་ཁོ་སྤྲོ་ལོང་ནས་སྦྱིན་པ་ཁོང་ཁྲོ་དགེ་རྩ་བསྐྱང་རྒྱུ་ཡོད་མ་རེད་པས། བསྐྱང་རྒྱུ་མེད་པ་ད་ཁོ་མ་འོངས་ལོངས་སྤྱོད་འབྱུང་བ་ཤེས་གི་འདུག་བ། དཔོག་ཐུབ་ཀྱི་མ་རེད་ལོངས་སྤྱོད་འབྱུང་བ། ད་ལྟའི་སྦྱིན་པ་ལ་མ་འོངས་ལོངས་སྤྱོད་འབྱུང་བ་ཙམ་གྱིས་དཔོག་ཐུབ་ཀྱི་མ་རེད་ད་ག་འདྲས་དཔོག་གི། ཡུལ་དེ་འདྲའི་ཞིག་ལ་མོ་གང་ཟག་དེ་འདྲ་ད་ལྟ་ཨ་ལ་ལ་རེད་བ། དེ་ལ་ལོངས་སྤྱོད་འབྱུང་བ་ཁོ་རང་དཔོག་ཐུབ་ཀྱི་མ་རེད། སྦྱིན་པ་དེ་ལ་མ་འོངས་ལོངས་སྤྱོད་འབྱུང་བ་ཅི་འདྲ་ཞིག་ནས་ཐག་བཅད། ག་འདྲ་ཞིག་ནས་ཐག་བཅད། སྦྱིན་པ་དེ་ད་ལྟ་སྦྱིན་པ་གཏོང་ཡ་དེ་ལ་མ་འོངས་པ་ལོངས་སྤྱོད་འབྱུང་བ་དཔོག་གི་རེད་ཟེར་ཟེར་ཁོ་ཅུང་ཟད་གང་ཅི་རེད་ལབ་རེད་བ། ང་རེད། ཁོ་ཡིད་ཆེས་ལུང་དེ་གི་མར་ཁོ་ཅུང་ཟད་གང་ཅི་རིགས་པས་དཔོག་ཐུབ་ཟེར་རེད། ད་ད་ལྟ་སྦྱིན་པ་དེ་མ་འོངས་ལོངས་སྤྱོད་འབྱུང་བ་དེ་རིགས་པ་ཅི་གཏོང་དཔོག། ཁོ་ད་ལྟ་སྦྱིན་པ་གཏོང་བའི་ཕྱིར་ཟེར་ན་ཆ་བ་མི་འགལ་ལེ། དེ་ཡོད་མ་རེད། ད་ལོངས་སྤྱོད་འབྱུང་བ་ཅི་ནས་དཔོག་དཔོག་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཅི་ཟེར། རེད་བ། སྦྱིན་པ་ལ་ལོངས་སྤྱོད་འབྱུང་བ་ཅི་རེད་ཟེར། ཤིན་ཏུ་གང་ཅི་རེད་ཟེར། དེ་མ་ཡིན་ཟེར་ལབ་གི་མ་ག་ཅི་ལབ་དེ། བྱས་ཙང་སྦྱིན་པ་ལ་ལོངས་སྤྱོད་འབྱུང་བ་ཤིན་ཏུ་གང་ཅི། དེ་ཡིན་ཙང་སྦྱིན་པ་ལ་ལོངས་སྤྱོད་འབྱུང་བ་བསྟན་པའི་དེ་སངས་རྒྱས་ཀྱི་གསུང་ཡིན་ན་འདྲ། དབུ་མ་རིན་ཆེན་ཕྲེང་བའི་ཚིག་ཡིན་ན་འདྲ། དེ་གི་གཞལ་བྱའི་གནས་སུ་བསྟན་ཡ། རེད་བ། བསྟན་ཏེ། རེད་བ། དེ་ཙང་དེ་ཡང་མ་རེད་ཟེར་འགྲིག་མ་རེད། མཁས་གྲུབ་ཆོས་ཀྱི་རྒྱལ་པོས་གི་ད་ག་རེ་ཟེར་གི་དེ་མཐོང་བ་དངོས་ཀྱིས་བསྟན་པའི་ཆ་ལ་ཟེར་གྱི་ཡོད་མ་རེད་ཟེར་ལ་ཆ་ཟེར་ན་བསྟན་རེད་ཟེར་ལ། དེ་དུས་རང་ལུགས་ལ་བསྟན་པ། ཡིན་ན། ཚང་མ། སྐྱེས་བུ་དམ་པའི་ཚང་མ་ཡིན་ཏེ་ཏག་ཏག་ཅིག་བཟོ་གི་མ་རེད། ང་ཚོས་གཅིག་ཁས་ལེན་གི་རེད་མི་ཚང་མ་ཁས་ལེན་འགྲོ་དེ་ཡོད་མ་རེད་ད། དཔེར་ན། བླ་མ་རྗེ་བཙུན་པའི་ཐང་ལྷ་ས་ཆེན་འདི་ཡན་ཆད་མ་ཟད་དུ། སྣང་ངུ་སྤྲོས་བཅས་ལྟར་སྣང་ཐང་ལྷ་ས་ཆེན་ལྟར་སྣང་ཟེར་ནས་ལུགས་གཉིས་སོ་སོ་ཕྱེ་བཞག་དབུ་མ་དགོངས་པ་རབ་གསལ་ནང་ལ་ཅི་ཟེར། འདི་ཡན་ཆད་སྟོང་ཐུན་བཀའ་ཟུར་མིན་གྱི་ལུགས་སུ་ད་ནི་དགོངས་པ་རབ་གསལ་གྱི་ལུགས་ཇི་ལྟ་བ་བཞིན་དུ་བཤད་པར་བྱ་སྟེ་ཟེར་ལ། ཕར་ཕྱིན་ནང་ལ་འདི་སྙིང་པོ་རྒྱན་གྱི་ལུགས་ཟེར་ལ། དེ་འདྲ་ཡིན་ཙང་། སྐྱེས་བུ་དམ་པའི་གི་གཞུང་སོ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 ་བཤད་ཡོད་དེ་སོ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 ་ཁས་ལེན་འགྲོ་ན་ལུགས་རྣམས་སོ་སོ་བཤད་ན་མཁས་པ་ཡིན་ཟེར་དེ་ལ། འདིའུ་ངས་ཁས་ལེན་གྱི་བླ་མ་རེད་ཅེས་འདིའུ་ཁས་ལེན་གྱི་བླ་མ་རེད་ཚང་མ་ཁས་ལེན་གི་ཟེར་ན་དེ་ནི་གཏད་སོ་ཅི་ནས་མི་གི་ཆོག་འགྲོ་ཁོ་སོང་། དེ་སོ་སོ་ག་རེ་འདོད་པ་འདོད་ན་དེ་ཁས་ལེན་གྱི་རེད་དེ། གཞན་དག་དེ་གཅིག་གཅིག་རེད་གཉིས་གཉིས་རེད་ཟེར་ཏེ་དགོངས་པ་བཞེས་ཏེ་བཀྲ་ཡ། དེ་སྣང་ཅན་ཡིན་པའི་བཟོ་ལྟ་རེད་ད། ཁས་ཚང་མ་ལེན་གི་མ་རེད་དེ་ལུགས་ཚང་མ་ཁས་ལེན་ན་འགྲོ་སྟངས་ག་རེ་ཞིག་ཡིན། བྱས་ཙང་ང་དེ་སྐྱེས་བུ་དམ་པའི་གི་ངེས་འཛིན་བཟོ་སྟངས་ལ། རྒྱལ་སྲས་དང་མཁས་གྲུབ་གཉིས་ཀྱི་ངེས་འཛིན་བཟོ་སྟངས་འདྲ་གི་ཡོད་མ་རེད། རྒྱལ་སྲས་ཀྱིས་བསྟན་པའི་ཆ་ལ་བསྟན་པའི་ཆ་ལ་ཟེར་ལབ་རེད། མཁས་གྲུབ་ཀྱིས་བསྟན་པའི་ཆ་ལ་བསྟན་པའི་ཆ་ལ་ཟེར་འགྲིག་གི་མ་རེད་ཟེར་ལབ་རེད། དེ་གཉིས་ཀ་དེ་ནི་ཁས་ཅི་རེད་ལེན་གི་གཅིག་གདམ་ག་བཀོད་ཀྱི་རེད་དེ། ཡང་ན་མཁས་གྲུབ་ཀྱིས་གསུང་ཡ་དེ་རེད་ཟེར་ལབ་ཀྱི་རེད། ཡང་ན་ག་རེ་ལབ་ཡ། རྒྱལ་སྲས་ཀྱིས་གསུང་ཡ་དེ་དེ་མ་ཎི་མགོ་བཟུང་དབུ་མའི་ལམ་ཟེར་གྱི་འགྲོ་བཞིན་ཡོད་མ་རེད་ད་དེ། རེད་བ། ཡང་མིན་ན་མཁས་གྲུབ་ཀྱིས་གསུང་ཡ་དེ་ཡིན་ཟེར་ལབ་ཡ། ཡང་མིན་ན་ག་རེ་དེ་ལབ་ཡ། རྒྱལ་སྲས་ཀྱིས་གསུང་ཡ་དེ་ལབ་ཡ། ད་རྒྱལ་སྲས་ཀྱིས་གསུང་ཡ་དེ་རྗེ་བཙུན་དེ་མང་ཡོད། ད་ང་ཚོ་རྗེ་བཙུན་གྱི་ཡིག་ཆ་ལྟར་ན་ཨ་ནི་སངས་རྒྱས་ཀྱི་བཀའ་ཡིན་ན་སྐྱེས་བུ་དམ་པའི་ལུང་ཡིན་པས་ཁྱབ་ཀྱི་མ་རེད་ཟེར་ཏེ་དེ་ཚེ་ཁ་བོ་དེ་ཚེ་ཡོད། ད་དཔེར་ན་ཕ་དང་མ་ནི་བསད་བྱ་ཡིན་ཟེར་ཡོད་རེད་བ། ཡོད་རེད་ཡོད་མ་རེད། ད་ཕ་དང་མ་ནི་བསད་བྱ་ཡིན་ཟེར་ཏེ་ཡོད་དེ་ཕ་དང་མ་ནི་བསད་བྱ་ཡིན་པ་དེ་མདོ་དེ་ཡི་གར་དེ་དེ་མ་རེད་ད་གི་རེད་བ། མདོ་དེ་དེ་དེ་ཅི་རེད་ཟེར་ན། ལས་དང་ཉོན་མོངས་བསད་བྱ་ཡིན་པ་མདོ་དེ་དེ་ཡིན་ཟེར་གི་རེད་བ། རྗེ་བཙུན་ཡིག་ཆ་ལྟར་ན་ཕ་དང་མ་བསད་བྱ་ཡིན་པ་མདོ་དེ་དེ་དེ་ཡིན་ཟེར་ལ། ཕ་དང་མ་བསད་བྱ་ཡིན་པ་མདོ་དེ་གར་དེ་དེ་ཡིན་ཟེར་གི། ཕྱི་རོལ་དོན་དུ་གྲུབ་པ་དེ་འཁོར་ལོ་དང་པོའི་མདོ་ཡི་གར་དེ་དེ་ཡིན་ཟེར། སེམས་ཙམ་མི་ལ་རི་དྭགས། སེམས་ཙམ་མི་ལ་ལུགས་གཞིར་བཞག་ན་ཕྱི་དོན་མེད་རེད་བ། སེམས་ཙམ་མི་ལ་ལུགས་གཞིར་བཞག་ཕྱི་དོན་མེད་པ་ཡིན་ཙང་ཕྱི་དོན་ཡོད་པ་དེ་འཁོར་ལོ་དང་པོའི་མདོ་ཡི་གར་དེ་དེ་ཡིན་ཟེར། འཁོར་ལོ་དང་པོའི་མདོ་ཡི་བསྟན་དོན་གྱི་གཙོ་བོ་ཡིན་ན་ཡོད་པའི་ཕྱོགས་ཟེར་ན་གར་ཕྱི་དོན་ཡོད་པ་ཆོས་ཅན། འཁོར་ལོ་དང་པོའི་བསྟན་དོན་འཁོར་ལོ་དང་པོའི་མདོ་ཡི་བསྟན་དོན་གྱི་གཙོ་བོ་ཡིན་ན་ཡོད་པའི་ཕྱོགས་ཟེར་ན་ཕྱི་དོན་ཡོད་པ་ཆོས་ཅན། ཡོད་པ་དང་འཁོར་ལོ་དང་པོའི་མདོ་ཡི་བསྟན་དོན་གཙོ་བོ་ཡིན་པས། འཁོར་ལོ་དང་པོའི་མདོ་ཡི་བསྟན་དོན་གྱི་གཙོ་བོ་ཡིན་ན་མེད་པའི་ཕྱོགས་ཟེར་ན་གར་དེ། རེད་བ། ཕྱི་དོན་ཡོད་པ་ཁས་ལེན་གྱི་ངོ་བོ་ཕྱི་དོན་ཆོས་ཅན་ཆོས་ཅན། ཐག་ཁྲ་སྦྲུལ་དུ་ཤེས་པའི་འཁྲུལ་ངོར་ཐག་ཁྲ་སྦྲུལ་རེད་བ། ཕྱི་དོན་ཡོད་པ་ཁས་ལེན་གྱི་ངོ་བོ་ཕྱི་རོལ་དོན་དུ་ཡོད་རེད་བ། ཕྱི་དོན་ཡོད་པ་ཁས་ལེན་གྱི་ངོ་བོ་ཕྱི་རོལ་དོན་དུ་གྲུབ་པ་དེ་ཨ་ནི་ཅི་རེད། ཡོད་པ་རེད་འདུག་བ། ཕྱི་དོན་ཁས་ལེན་གྱི་གོ་ས་ངོ་བོ་ཕྱི་དོན་ཡོད་པ་རེད་འདུག་བ། དེ་འཁོར་ལོ་དང་པོའི་མདོ་ཡི་བསྟན་དོན་ཡང་རེད་ལ་གར་ཡོད་པའོ་རེད། འཁོར་ལོ་དང་པོའི་མདོ་ཡི་བསྟན་དོན་གཙོ་བོ་ཡིན་ན་མེད་པའི་ཕྱོགས་ཟེར་ན་ཕྱི་དོན་ཡོད་པ་ཁས་ལེན་གྱི་གོ་ས་ངོ་བོ་ཕྱི་དོན་ཡོད་པ་ཆོས་ཅན། རྗེ་བཙུན་གྱིས་ཕྱི་དོན་ཡོད་པ་དེ་འཁོར་ལོ་དང་པོའི་མདོ་ཡི་གར་ཟེར་བསྟན་དོན་གྱི་གཙོ་བོ་ཡིན། ད་ང་ཚོ་མདོ་དེའི་བསྟན་དོན་ཡིན་མིན་རྩོད་རྒྱག་གི་ད། ཕ་དང་མ་བསད་བྱ་དེ་ཕ་མ་བསད་བྱ་དེ་མདོ་ཡི་བསྟན་དོན་ཡིན་ཟེར་ན་ཁྱད་མཚར་སྤྲང་བོ་ཡོད་ད་དེ་གླེན་མདོག་ཁྱད་མཚར་ཡོད་ད་ཡོད་མ་རེད། དེ་རྗེ་བཙུན་གསུངས་པ་དང་ནི་དེ་བསྟན་དོན་ཡིན་གྱི་བཟོ་ནི་ཆོག་ད་ད། ཕ་དང་མ་བསད་བྱ་ཡིན་པ་དེ་ཕ་མ་བསད་བྱ་དེ་མདོ་ཡི་བསྟན་དོན་མ་རེད་ཟེར་དུས་ག་རེ་བསྟན་དོན་མ་རེད་དེ་ལས་དང་ཉོན་མོངས་ཀྱི་བསད་བྱ་རེད་ལབ་དགོས་རེད་བ། ལས་དང་ཉོན་མོངས་བསད་མདོ་ཡི་བསྟན་དོན་རེད་ཟེར་ག་རེ་ཟེར་ན་ལས་དང་ཉོན་མོངས་བསད་བྱ་ལ་དགོངས་ནས་ཕ་མ་བསད་བྱ་རེད་གསུངས་པ་རེད་ཟེར་ལབ་རེད་བ། དེ་ཟེར་གི་རེད། དེ་ཟེར་ན། སེམས་ཙམ་མི་ལུགས་ལ་འཁོར་ཕྱི་རོལ་དོན་དུ་གྲུབ་པ་དེ་ཕྱི་དོན་ཡིན་པའི་མདོ་ཡི་བསྟན་དོན་མ་ཡིན་པ་དང་དེ་བསྟན་པ་དེ་ག་རེ་ཕྱི་རོལ་དོན་དུ་གྲུབ་པ་སྣང་བ་ཤེས་བྱེད་ཀྱི་བག་ཆགས་ཙམ་ལ་དགོངས་ནས་ཕྱི་དོན་ཡོད་པ་གསུངས་པ་རེད་ཟེར་ལབ་རེད་བ། གང་ཟག་གང་ལ་དགོངས་པ་རེད། ཕྱི་རོལ་དོན་དུ་གྲུབ་པ་སྣང་བ་ཤེས་བྱེད་ཀྱི་བག་ཆགས་དེ་ལ་དགོངས་ནས་ཕྱི་དོན་ཡོད་པ་གསུངས་ཟེར་གི་རེད་བ། ད་གང་ཟག་བག་ཆགས་དེ་ཡིན་ཙང་བག་ཆགས་དེ་བསྟན་དོན་ཡིན་གྱི་ཕྱི་དོན་སྐོར་ག་བསྟན་དོན་མ་ཡིན་ཟེར་གི་གཅིག་པ་ཆགས་ཚར་རེད་བ། ཆགས་ཚར་རེད། ད་ཕྱི་དོན་དེ་ཕྱི་རོལ་དོན་དུ་གྲུབ་པའི་མདོ་ཡི་བསྟན་དོན་མ་ཡིན་ཟེར་ན་དེ་ཚོ་ཁ་བོ་ཡོད་ད། རྗེ་བཙུན་དང་ལུང་དངོས་སུ་འགལ་ཚར། རྗེ་བཙུན་ལུང་དང་དངོས་སུ་འགལ་ཚར། རྗེ་བཙུན་ལུང་དང་དངོས་སུ་འགལ་ཚར། དེའི་བར་ཚེ་དྲང་ངེས་ལེགས་བཤད་ཡིན་ད་ཁྱེད་རང་ཚོ་དེ། འཁོར་ལོ་དང་པོ། འཁོར་ལོ་དང་པོ་གཉིས། གྲོལ་སྡེ་སྤྲད་རེད་བ། འཁོར་ལོ་དང་པོ་གཉིས་གྲོལ་སྡེ་སྤྲད་རེད། འཁོར་ལོ་དང་པོ། ག་རེ་ཟེར་དགོངས་གཞི་དང་། འཁོར་ལོ་དང་པོའི་དགོངས་གཞི་དང་དགོངས་པ་ཐ་དད་དུ་བཀྲལ་རེད། འཁོར་ལོ་བར་པའི་དགོངས་གཞི་དང་དགོངས་པ་གཅིག་པ་བཀྲལ་རེད། འཁོར་ལོ་ཐ་མའི་འཁོར་ལོ་དང་པོ་གཉིས་དགོངས་པ་བཀྲལ་སྟངས་ལ་ཁྱད་པར་ཡོད་རེད། འཁོར་ལོ་ཐ་མའི་འཁོར་ལོ་དང་པོ་གཉིས་གྲོལ་སྡེ་འགྲེལ་གི་ཡོད་ན་ཡང་གྲོལ་སྟངས་འགྲེལ་སྟངས་གཅིག་པ་མ་རེད། འཁོར་ལོ་ཐ་མའི་འཁོར་ལོ་དང་པོའི་དགོངས་པ་འགྲེལ་ཡོད་དེ་ལ་དགོངས་གཞི་དང་དགོངས་པ་ག་རེ་ཐ་དད་དུ་འགྲེལ་རེད། དགོངས་གཞི་ག་རེ་རེད། ཕྱི་རོལ་དོན་དུ་གྲུབ་པ་སྣང་བ་ཤེས་བྱེད་ཀྱི་བག་ཆགས་དེ་རེད། ཕྱི་རོལ་དོན་དུ་གྲུབ་པ་སྣང་བ་ཤེས་བྱེད་ཀྱི་བག་ཆགས་དེ་ལ་དགོངས་ནས་ཕྱི་དོན་ཡོད་པ་བསྟན་ཡིན་ཙང་འཁོར་ལོ་དང་པོའི་དགོངས་གཞི་ག་རེ་རེད་ཟེར་ན། ཕྱི་རོལ་དོན་དུ་གྲུབ་པའི་སྣང་བ་ཤེས་བྱེད་ཀྱི་བག་ཆགས་དེ་གི་དགོངས་གཞི་རེད། དགོངས་པ་ག་རེ་རེད་ཟེར་ན་ཕྱི་རོལ་དོན་དུ་གྲུབ་པ་དེ་མདོ་དེའི་དགོངས་པ་རེད་ཟེར། བྱས་ཙང་འཁོར་ལོ་དང་པོའི་གི་དགོངས་པ་དང་དགོངས་གཞི་གཉིས་ཀ་ཐ་དད་དུ་འབྱེད་རེད་ཟེར། འཁོར་ལོ་བར་པ་ལྟར་ཆ་བཞག་ན་འཁོར་ལོ་བར་པའི་དགོངས་གཞི་དང་དགོངས་པ་གཉིས་ཀ་གཅིག་པ་རེད་ཟེར། དགོངས་གཞི་ག་རེ་ཟེར་ན་སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསུམ། དཔེར་ན་ཀུན་བཏགས་རང་གི་མཚན་ཉིད་མེད་པ། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་ཟེར་ནས། ངོ་བོ་ཉིད་མེད་པ་རྣམ་པ་གསུམ་དེ་འཁོར་ལོ་བར་པའི་ག་རེ། དགོངས་གཞི་ཡིན་རེད། དེ་འཁོར་ལོ་བར་པའི་དགོངས་པའང་ཡིན་རེད། བྱས་ཙང་འཁོར་ལོ་བར་པའི་དགོངས་གཞི་དང་དགོངས་པ་གཉིས་ཀ་གཅིག་པ་འདྲ་བ་རེད་ལ། དེ་ལྟ་ན་ད་ག་རེ་ཆགས་སོང་། ཕྱི་རོལ་དོན་དུ་གྲུབ་པ་དེ་འཁོར་ལོ་དང་པོའི་མདོ་ཡི་དགོངས་པ་རེད་དེ། འཁོར་ལོ་དང་པོའི་མདོ་ཡི་ག་རེ་བྱས་སོང་། འཁོར་ལོ་དང་པོའི་མདོ་ཡི་དགོངས་པ་རེད་སོང་། ང་འཁོར་ལོ་དང་པོའི་མདོ་ཡི་བསྟན་དོན་རེད། དགོངས་པ་ཡིན་པའི་ཕྱིར། བསྟན་དོན་མ་ཡིན་མཁན་གྱི་དགོངས་པ་ཆོས་ཅན་རེད། རེད་བ། དགོངས་པ་མ་ཡིན་ཟེར་ན་དྲང་ངེས་ལེགས་བཤད་སྙིང་པོ་དེ་ཤོར་སོང་ཨ། དེ་མ་ཚད་མདོ་ཡི་དགོངས་པ་ཡིན་ན་ག་རེ་གསུང་བ་པོའི་དགོངས་པ་ཡིན་མི་དགོས་ཟེར་ཡ་རེད་བ། དྲང་ངེས་ལེགས་བཤད་སྙིང་པོ་མཇུག་ད་བ་གི་ག་རེ་ཟེར། མདོ་ཡི་དགོངས་པ་ཡིན་ན་གསུང་བ་པོའི་དགོངས་པ་ཡིན་གྱི་མ་རེད། གསུང་བ་པོའི་དགོངས་པ་ཡིན་ན་ག་རེ་མདོ་ཡི་དགོངས་པ་ཡིན་མ་རེད། མདོ་དང་གསུང་བ་པོ་གཉིས་ཀའི་དགོངས་པ་ཡིན་པ་ཟེར་མི་སྲིད་ན་རྩི་ཡ་ད། བྱས་ཙང་ང་ཕྱི་རོལ་དོན་དུ་གྲུབ་པ་དེ་འཁོར་ལོ་དང་པོའི་མདོ་ཡི་ག་རེ་དགོངས་པ་ཡིན་ཟེར། བསྟན་དོན་ཨེ་ཡིན་མ་ཡིན་ཟེར་ན་དགོངས་པ་ཡིན་བསྟན་དོན་མེད་ཟེར་གྱི་བཟོ་ན་བཞི་བ་རེད། ག་རེ་ཟེར། དགོངས་པ་ཡིན་བསྟན་དོན་མེད་ཟེར། དགོངས་པ་ཡིན་བསྟན་དོན་མེད་ཟེར། ཟེར་གྱི་བཟོ་ན་བཞི་བ་རེད། ད་ཕྱི་རོལ་དོན་དུ་གྲུབ་པ་དེ་ཕྱི་རོལ་དོན་དུ་གྲུབ་པ་མདོ་ཡི་གི་བསྟན་དོན་ཡིན་ན་རང་གི་བསྟན་དོན་ལ་ལྷུ་ཚར། ཁོ་རང་གི་བསྟན་དོན་ཡིན་ན་ཡས་དགོས་མི་འདུག་བ། བསྟན་དོན་མེད་པ་ལས་ས་འདུག་བ། ཨ་ནི་རང་གི་བསྟན་དོན་ལ་ག་རེ་ལྷུ་ཚར། ཨ་ནི་ཚུལ་གྱི་བཀའ་ཡིན་ན་རང་གི་བསྟན་ཡིན་དང་མི་ལ་བ་ཡིན་ཆགས་མི་འདུག་ད་དེ་ཅིག་དཔེ་རྙོག་དྲ་ཚ་བོ་རེད་ལ། ད་ཕ་ཚིག་མང་པོ་འཛུལ་དགོས་ཡོད་ད། རེད་བ། ཡིན་ན་ངས་གནད་འགག་ཡོད་ས་མང་པོ་ཞིག་འཛུལ་བཅུག་ཡོད་ད།